དྲན་ཚད་ཐམས་ཅད་དེབ་ཐོག་ལ་བཀོད་ཆོག་རེད། དེབ་ཐོག་བཀོད་ཚད་ཐམས་ཅད་པར་སྐྲུན་བྱེད་ཆོག་རེད། རྒྱུ་མཚན་ག་རེ་ཟེར་ན་དམངས་གཙོ་ལམ་ལུགས་རེད། སྨྲ་བརྗོད་རང་དབང་དུས་ཚོད་རེད། དུས་རབས་རེད། རང་དབང་དེ་གཙོ་ཆེ་ཤོས་དེ་རེད་ཟེར། ད་དེ་འདི་ནི་ད་རང་དབང་དེ་སྤྱིར་བཏང་འཇིག་རྟེན་ལ་ཡོད་རེད་གོ། གཞན་དབང་ཐམས་ཅད་སྡུག་བསྔལ་ཡིན། རང་དབང་ཐམས་ཅད་བདེ་བ་ཡིན། དམ་བཅའ་བ་ནི་མཆོད་པའི་རྒྱུ། ཐུན་མོང་བ་ནི་རྩོད་པའི་གཞི་ཟེར་ཡ་ཅིག་ཡོད་རེད། ཡིན་ན་རང་དབང་དེ་ལ་ཚད་ཅིག་དགོས་རེད་མ་གཏོགས་རང་དབང་ཚད་མེད་ན་སྨྱོན་པ་རེད་གོ། སྨྱོན་པ་བརྒྱ་ཆ་100་སྨྱོན་པ་རེད། ཕོ་ཡིན་ན་ཕོ་སྨྱོན་རེད། མོ་ཡིན་ན་མོ་སྨྱོན་རེད། ཚད་ལས་བརྒལ་བའི་རང་དབང་ཅན་དེ་མཁས་པ་པཎྜི་ཏ་ཡིན་ན་པཎྜི་ཏ་སྨྱོན་པ་རེད་དེ། འོ་དེ་ལྐུགས་པ་ཡིན་ན་ལྐུགས་པ་སྨྱོན་པ་རེད་ད་དེ། རང་དབང་ལ་ཚད་ཡོད་རེད་དེ། དེ་ད་དེ་རིང་ཁ་སང་ཚད་ལས་བརྒལ་ཚར་བ་ཚང་མ་ཐམས་ཅད་ཚད་ལས་བརྒལ་ཚར་ཅི་མེད་གང་མེད་རེད། འོ་ད་བསྟན་བཅོས་རྩོམ་མཁན་ཡིན་ན་དེ་ཡིན་དུས་ཙང་ནས་རྩོམ་ཚད་རྩོམ་པའི་གཞུང་དེ་དང་ག་ཤེད་ནས་སྐྱེས་ཡིན་ཟེར་ཚད་ཐམས་ཅད་དེ་ཡིན་སྣང་ཤར་ན། དེ་མགོ་འཁོར་གི་རེད། ཚེ་དང་ལམ་ཚེ་རབས་ཐམས་ཅད་དུ་ལ། ད་རིགས་དྲུག་གི་ནང་ལྷ་ལས་ལྷག་པའི་ལུང་བསྟན་ཡང་ཕུང་གི་རེད། ལུང་བསྟན་བཟང་པོ་འདི་གི་སྟེང་ནས་ནི་ཡང་དག་པའི་ལམ་དེ་ཕར་བཞག་ནས་ཕྱིན་ཅི་ལོག་པའི་ལམ་ལ་ཁྲིད་གི་རེད། གཡུག་གི་རེད། རྐང་པའི་སྟེང་ནས་འཐམ་འཐེན་གི་རེད། བཟོ་བཟོ་བྱེད་དགོས་རེད་ཟེར་རྒྱུ། ཨོ་ད་དེ་ཐམས་ཅད་ཅི་ཅི་ཤེས་བྱས་ན་ཁ་རོག་འདྲ་ཅིག་རེད། ཨེ་དེ་གོ་དེ་འདྲ་རེད་དུས། གང་ལྟར་ཀྱང་ད་ལམ་དུ་གྲོགས་ཚད་ཚད་མ་རྩ་ནས་མ་རེད། ཚད་མས་གྲུབ་པ་དེ་ལུགས་ཡིན་དགོས་ཀྱི་རེད་ཟེར་ནས་ཨོ་ད་བཤད་ལུགས་འདྲ་པོ་གཅིག་དེ་རེད། དེ་ཚད་མས་གྲུབ་པ་འདུག་མི་འདུག་ཟེར་རྒྱུ་ཅིག་ཨེ་རེད་བལྟས་ན་དེ་ཡོང་གི་རེད། ཨོ་ད་དེ་དང་གཅིག་པ་རེད། ཁ་བཤད་མཁན་ཡིག་ཐོག་དེབ་ཐོག་ལ་བྲིས་དགོས་མེད་ན་ཡང་དྲན་ཚད་ཐམས་ཅད་ཤོག་ཐོག་ལ་བྲིས་ཏེ་དེ་པར་སྐྲུན་བྱེད་དགོས་མེད་ན་ཡང་ཨེ་རེད། ད་དེ་རིང་ཚང་ཚོ་བཤད་པ་སྨྲ་བརྗོད་བྱེད་མཁན་ཐམས་ཅད་ལ་བཤད་པ་སྨྲ་བརྗོད་བྱེད་མཁན་ཐམས་ཅད་སྨྲ་བརྗོད་རང་དབང་རེད་བ་ཡ། རང་དབང་གི་དུས་དྲ་ཡིན་དུས་ཙང་ནས་ཆོས་ཡིན་མདོག་ཞིག་སྡིག་པའི་གི་ལས་རྐྱང་རྐྱང་ཞིག་སྡུག་གི་ལས་རྐྱང་རྐྱང་ལས། སྡུག་ལས་46་ཟེར་ནས་རྒྱལ་སྲས་བྱམས་པ་མགོན་པོས་ཤེར་ཕྱིན་མངོན་རྟོགས་རྒྱན་སྐབས་སུ་བཤད་དགོས་པ་དེ་ག་རང་སྡུག་གི་ལས་ལས། ནང་པ་སངས་རྒྱས་པའི་གི་གོས་ཀྱི་སྐད་ནི་མུ་སྟེགས་པའི་གི་ལྟ་བ་རྐྱང་རྐྱང་སྤེལ་བཤད། མུ་སྟེགས་པ་རྐྱང་རྐྱང་རོ་ལངས་རྒྱབ་བྱས་ནས་དེ་རིང་བཤད་འགྲོ་བསྡད་ཁུངས་དེ་རེད་དེ་རེད་ག། ད་ལྟ་དེ་ནས་མ་བཤད་ཟེར་ས་ཡོད་མ་རེད། ཡང་ཁོ་རང་དུས་རབས་ཀྱི་རེད། སྨྲ་བརྗོད་རང་དབང་གི་དུས་ཚོད་རེད། སྨྲ་བརྗོད་རང་དབང་གཅིག་གི་ལུང་པའི་ནང་བསྡད་ཡོད་རེད། ང་རང་དབང་ཐམས་ཅད་བདེ་བ་ཡིན། རང་དབང་ཐམས་ཅད་གཙོ་ཆེ་ཤོས་དེ་ཡིན། དེ་གཞན་གྱིས་མི་གཙོ་ཟེར་གི་རེད་རེད། འོ་དེ་དེ་ལྟ་བུ་ཅིག་ཅིག་དུས་རབས་ཐུག་ཚར་དུས་དེ་དཀའ་མོ་རྒན་གསོ་འདྲ་པོ་ཡོད་རེད། དེ་རིང་ཁ་སང་བཤད་མཁན་ཡང་དེ་འདྲ་འདྲ་པོ་རེད་དེ། ཕྱི་བྱས་ན་དེ་ནང་ལ་ལྟ་དགོས་ཀྱི་འདུག་གཟབ་གཟབ་བཟོ་བཟོ་བྱེད་དགོས་ཀྱི་འདུག་མ་གཏོགས་སྤྱོད་པའི་གི་བསྟན་བཅོས་འབྲི་མཁན་ཐམས་ཅད་ལ་ཚད་མ་འཛིན་རྒྱུ་འདྲ་པོ་ག་ཤེད་ཅི་ཞིག་འགེལ་ཟེར་ནའང་དེ་དེ་དག་ཐམས་ཅད་ཅི་རྒྱལ་བ་དེ་དགོངས་པ་རེད་ཨེ་འདུག་མི་འདུག་ལྟ་དགོས་རྒྱུ་གལ་ཆེན་པོ་ཞེ་དྲག་རེད། རྒྱལ་བ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་རེད་དེ་གི་ན་དེ་ལ་དྲང་དོན་དང་ངེས་དོན་གཉིས་པོ་དྲང་ངེས་ཀྱི་ཤེས་བྱའི་ཤེས་བཤད་ཤེས་དགོས་པ། གནས་སྐབས་སུ་ལ་སྟོན་པ་དགག་བྱ་ལ་ཀྱང་དགོས་པ་གཙོ་བ་རེད་ཨེ་འདུག་དགོས་པ་གཅིག་གི་ཆེད་དུ་རེད་འདུག་དངོས་ལ་གནོད་བྱེད་ལུང་རིགས་མན་ངག་ཅི་འདུག་འོ་དེ་སོགས་ཐམས་ཅད་བརྟག་དཔྱད་བྱེད་ཤེས་རབ་ཀྱི་གཙོ་བོ་ཞེས་རྣམ་དཔྱོད་རིག་པ་དེ་བཞིན་སྦྲེལ་ནས་དེ་འགྲོ་གིན་འགྲོ་གིན་ལྟ་གིན་ལྟོས་གིན་གཏོང་གིན་གཏོང་གིན་བྱེད་རྒྱུ་རེད་མ་གཏོགས་ཀྱང་མཐའ་གཅིག་ཏུ་འདི་འདྲ་རེད་ཟེར་ཁྲ་ཁྲ་ཁྲིག་ཁྲིག་འདྲ་བོ་ཅི་ཅི། རང་གི་ཐག་བཅད་ནའང་ནོར་འགྲོ་གི་ཡོད་རེད་ཨེ་རེད། འོ་བཤད་ཐག་དེ་བཅད་ནས་གཞན་ལ་བཤད་བསྡད་ནའང་དེ་ཅི་བཤད་པ་ཐམས་ཅད་ཕྱོགས་བཅད་ནས་འགྲེལ་ནའང་ཕྱོགས་བཅད་ནས་དེ་ནོར་འགྲོ་གི་ཡོད་རེད་ཨེ་རེད། འགྲིག་གི་ཡོད་མ་རེད། འོ་བྱས་ན་དེ་རེད། དེ་དཔེར་ན་ན་ནིང་ཤོག་ཡང་བླ་མ་ཁ་ཤས་ཅིག་གིས་དྲ་ཐོག་ནས་ཆོས་བཤད་བྱེད་དགོས་ཡིན་ཟེར། ཁ་ལ་ཐ་མག་འཐེན་ན་ཐ་མག་གི་ཉེས་པ་ཆེན་པོ་རེད། བདེན་པ་རེད། ཧ་ཅང་གི་ཉེས་པ་ཆེན་པོ་རེད། དེ་གསུང་ས་ཡོད་པའི་གི་མང་པོ་རེད། སྤྱན་རས་གཟིགས་ཀྱི་གསུང་ས་མང་པོ་རེད། ཁྱད་པར་དུ་གུ་རུ་པདྨ་འབྱུང་གནས་ལ་སོགས་པའི་གསུང་ས་མང་པོ་ཅིག་རེད་ཨེ་རེད། དེ་ཤཱཀྱ་ཐུབ་པའི་སྐབས་སུ་ཐ་མག་གི་ཉེས་དམིགས་ཐམས་ཅད་གསུངས་ཡོད་མ་རེད། གསུངས་མི་གསུངས་རྒྱུ་མཚན་ག་རེ་ཟེར་ན་ཤཱཀྱ་ཐུབ་པའི་དུས་སུ་ཐ་མག་ཁ་འཐེན་འགྲོ་བསྡད་མཁན་མི་སྡུག་ཅིག་ཡོད་མ་རེད། དེ་མེད་པའི་རྒྱུ་མཚན་དེ་ཡག་ཏུ་བཙུགས་གི་དེ་ནི་བཤད་དགོས་པའི་གི་གདུལ་བྱ་མ་བྱུང་བ་རེད། བཤད་དགོས་པ་མ་བྱུང་བ་རེད། ཤཱཀྱ་ཐུབ་པས་མ་ཤེས་པ་མ་རེད་དེ་ཨེ་རེད། དེ་འདྲ་བོ་ཉེས་དམིགས་ཡོད་རེད། དེ་ཡང་ཉེས་དམིགས་དེ་བཤད་པའི་ཚད་ལ་ཅིག་དགའ་འགྲོ་དུས་གང་ལ། ས་བརྒྱད་པ་ཐོབ་དགོས་པའི་འཕགས་པ་ཐེག་ཆེན་ས་བརྒྱད་པ་ལ་གནས་པའི་འཕགས་པ་དེ་ལ་དུ་བ་རང་གིས་འཐེན་པ་མི་དགོས་ཀྱི་གཞན་གྱིས་འཐེན་པའི་དུ་དྲི་ཕོག་སོང་ན། དམྱལ་བ་ལ་འགྲོ་དགོས་ཤག་ཤག་རེད་ཟེར། དེ་སུས་གསུངས་ཡོད་རེད་ཟེར་དུས་ཙང་ནས་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་ཡིན་པ་ཅིག་གིས་གསུངས་ཡོད་རེད་ཟེར། བླ་མ་ད་ངས་མིང་མི་བཏགས་ཨ། འོ་ད་དེ་འདྲ་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་ཅིག་ཡོད་ན་ད་དེ་ལ་དགོངས་པ་དགོངས་ཀྱི་དངོས་ལ་གནོད་སྦྱིན་འདྲ་ཅིག་ཚང་དེ་ཨེ་མི་ཡོད་དེ་དྲང་དོན་འདྲ་ཅིག་ཨེ་མི་ཡིན་མ་གཏོགས་ཆོས་པའི་ད་དངོས་དོན་ངེས་པ་དོན་གྱི་དོན་དེ་འདྲ་ཅིག་བཤད་ན་ད་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་དུ་ཕར་ཡོད་ཨ་ཧོ། ད་དེ་འདྲའི་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་མཐའ་སྡུག་དེ་སྤྲུལ་རྒྱུ་ཡོད་ས་ཨ་འགྲོ། ད་སྤྱན་རས་གཟིགས་དེ་བསྐལ་པ་མང་པོ་ལ་ད་སྐྱོ་ཚར་ཨེ་ཡིན་ན་སྨྱོ་ཚར་ཨེ་ཡིན་ན་བསམ་བསམ་འདྲ་བོ་དོགས་པ་ཟ་དགོས་མི་ཅན་ཅིག་མ་གཏོགས་ཡང་ན་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་ད་དེ་འདྲ་ཟེར་མཁན་ཅིག་ཏུ་རྩ་ནས་མི་སྲིད། མདོ་རྒྱུད་མན་ངག་ཐམས་ཅད་རྒྱ་འགལ། ས་དང་པོ་ཐོབ་ནས་བཟུང་སྟེ་འཁོར་བ་ལས་ཐར་ཚར་དུས་གང་ལ་ས་བརྒྱད་པ་ཐོབ་དུས་ད་རུང་དམྱལ་བར་སྐྱེ་འགྲོ་མཁན་ཅིག་དེའོ་སྡིག་པ་རང་གིས་བྱེད་མི་དགོས་པ་དུད་འགྲོ་གཞན་གྱིས་དེ་ཕོ་བ་ཙམ་གྱིས་དམྱལ་བ་ལ་སྐྱེ་འགྲོ་མི་ཅིག་དེ་འདྲ་ས་བརྒྱད་པ། ཨའོ་ད་དེ་འདྲ་ས་བརྒྱད་པ་ཅིག་དེ་ཐོབ་ན་མ་ཐོབ་ན་གཉིས་པོ་མ་ཐོབ་ན་དགའ་ས་ཨེ་མི་འགའ་སོང་སོང་འདྲ་ཅིག་རེད། དེ་ཅིག་ཐོབ་མ་ཐོབ་ཅི་མི་འདུག་བ། དེ་འདྲ་བ་ས་བརྒྱད་པ་ཅིག་དེ་འདྲ་མང་པོ་དེ་རིང་ཁ་སང་དབྱེ་འབྱེད་མེད་པ་ཅིག་ཤེས་འོང་སྐད་འོང་མི་དེ་དེ་འདྲ་དཔེ་མང་པོ་བཤད་མཁན་མང་པོ་རེད། ཉན་མཁན་མང་པོ་རེད། ཨེ་རེད། དེ་ན་ཐམས་ཅད་ཡིན་དུས་དེ་ཐོག་ལ་བྲིས་དགོས་ཚད་ཐམས་ཅད་འོ་ཚད་མ་མ་འཛིན་རོགས་གྱིས་ཟེར། དེ་འོ་དབྱེ་འབྱེད་ཤེས་མི་ཅན་གྱི་བཟོ་དགོས་རྒྱུ་ཅིག་གལ་ཆེན་པོ་རེད་ཟེར་ཁྱེད་ལ་ཞུ་རྒྱུ་ཅིག་དེ་རེད། ད་དེ་ལས་མ་འཕྲོས་དེ་ནང་གི་ཅིག་ལ་དེ་ཐོག་ཡིག་ཐོག་བྲིས་དགོས་མེད་ན་ཡང་ཁ་གི་བཤད་ཡིན་ཟེར་མཁན་ཆོས་བཤད་དགོས་ཟེར་མཁན་ཐམས་ཅད་ཆོས་རྩ་ནས་མ་རེད་གོ། བཤད་ཚད་ཐམས་ཅད་བདེན་དུ་མ་འཛིན་རོགས་གྱིས་ཟེར་གྱི་དེ་ཁ་དཔེ་ཡོད་རེད། ཐོས་མ་ཐག་ཏུ་རྗེས་སུ་མ་འབྲང་ཟེར། དྲན་པ་ཐག་ཏུ་དྲན་མ་ཐག་ཏུ་ཐག་གཅོད་དེ་མ་སྔ་ཟེར། དགའ་མ་ཐག་ཏུ་སྙིང་གཏམ་དེ་མ་ཤོར་ཟེར། གནོད་མ་ཐག་ཏུ་དགྲ་རུ་དེ་མ་འཛིན་གསུངས། འོ་དེ་དག་ཐམས་ཅད་འཇིག་རྟེན་ཁ་དཔེ་ནང་ལ་ཡོད་རེད། ཨ་བུ་དཔལ་སྤྲུལ་ཚང་གི་གསུང་ཨེ་མི་འདུག་འདུག་ཨེ་རེད། འོ་དེ་ཀྱེ། ས་པཎྜི་ཏ་གིས་གསུངས་པ་ནང་བཞིན་ཞེས་མཁས་པ་རང་གིས་བརྟག་ཤེས་ཀྱི་རེད། དེ་བླུན་པོ་ནི་གྲགས་པའི་རྗེས་སུ་འབྲང་བ་རེད་མ་ཅི་ཟེར་དུ་ལྟ་རྒྱུར་དཔེར་ན་ཁྱི་རྒན་ཀུ་ཅོ་འདོན་པ་དང་རྒྱུ་མཚན་མེད་པ་གཞན་དག་རྒྱུ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་སོགས་ཐམས་ཅད་ཆོས་བཤད་ཡིན་ཟེར་ཚད་ཐམས་ཅད་ཀྱི་ཁ་ལ་ལྟ་རྒྱུ་རྩ་ནས་ཉན་རྒྱུ་མི་འདུག་དེ་སོགས་ཐམས་ཅད་གཟབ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 ་བྱེད་རྒྱུ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་མ་གཏོགས་ཀྱི་ང་རང་བསྟན་པ་སེམས་ཅན་གྱི་དོན་བྱེད་དགོས་ཟེར་གྱིན་ཟེར་གྱིན། བསྟན་དང་རྒྱལ་བསྟན་རིན་པོ་ཆེ་དེ་ཡར་བཞག་མར་བཞག་གང་ན་ཡར་བཞག་ཡིན་ཟེར་གྱིན་ཟེར་གྱིན་ཐུབ་ཡོང་མཁན་གྱི་དེ་ཡར་བཞག་ཡིན་ཟེར་གྱིན་ཟེར་མར་རྡོག་བྲོ་གཏོང་མཁན་ཁོང་ཚ་རེད། དེ་ནི་ཐམས་ཅད་ལ་གཟབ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 ་བྱེད་རྒྱུ་གལ་ཆེན་པོ་རེད་དེ་འདུག་ད་དེ་རིང་ཁ་སང་དཔེར་ན་ཆོས་བསྟན་བཅོས་རྩོམ་རྒྱག་མཁན་གང་ཚ་རེད་ད་ཅི། བསྟན་བཅོས་དེ་མང་ཐེངས་ཁོ་ཀློག་མཁན་དེ་ཉུང་ཐེངས་ཁོ་འགྲོ་གི་ཡོད་རེད། དེ་ད་རུང་རྩོམ་གི་ཡོད་རེད། ཅི་དེ་ག་རེ་ཟེར་ན་སྨྲ་བརྗོད་རང་དབང་རེད་བ། དེ་རང་དབང་དེར་ཚད་མེད་ཚད་ད་གོང་ཐོག་ནས་ཞུས་པ་ནང་གི་ཚད་ལས་བརྒལ་ན་པཎྜི་ཏ་བ་སྨྱོན་པ་རེད། དེ་ནི་འོ་དེ་མ་གཏོགས་འགྲོ་ས་ཅི་ཡོད་མ་རེད། འོ་དེ་ཁ་གི་བཤད་བསྡད་མཁན་ཐམས་ཅད་དཔེ་དེ་གྱིས་རེད། དེ་ད་དེ་རིང་ཁ་སང་ང་བཤད་ཁོ་བཤད་ཡིན་ཟེར་མི་ཅི་འདི་ཁོང་བསྟན་གི་འདི་ས་དགེ་བཀའ་རྙིང་གཡུང་དྲུང་བོན་དུ་བཅས་པ་ཐམས་ཅད་ཨེ་རེད། ད་ཅི་ཕར་ལྟ་བཞག་དུས་གང་ལ་དཔེ་འདྲ་ཆགས་བཞག་པ་ན་ཆོས་རྣམ་དག་ཏག་ཏག་དངོས་གནས་བཤད་བསྡད་མི་ཅིག་ཡིན་ན། ཕྱོགས་རིས་གྲུབ་མཐའ་གི་ཐམས་ཅད་དུ་ཕར་གཡུགས་ནས་ང་རང་ཚོ་བོད་ལ་ཆོས་བརྒྱུད་བཞི་ཡོད་རེད། གཡུང་དྲུང་བོན་དུ་བཅས་པ་ལྔ་རེད། ཆོས་བརྒྱུད་བཞི་པོ་ཐམས་ཅད་ཀྱི་གྲུབ་མཐའ་སོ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 ་འཛིན་སྟངས་སོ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 ་ཡོད་ལེ་རེད། བླ་བརྒྱུད་མི་འདྲ་བ་སོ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 ་མ་བརྒྱུད་ན་བརྒྱུད་པ་ཁུངས་ཐུབ་ན་ནཱ་ལེནྡྲ་ལ་ཐུག་དགོས་པའི་ཆོས་བརྒྱུད་ཤ་སྟག་རེད། ནཱ་ལེནྡྲ་གི་ཆོས་བརྒྱུད་ལ་བཟང་པོ་གཅིག་ངན་པ་གཅིག་འབྲིང་པོ་གཅིག་འདི་སོང་དུ་རང་འགྲིག་ད་སོང་མེད་པ་བརྒྱ་ཆ་100་རེད། ལྷོ་རྒྱ་འཛམ་བུ་གླིང་ལ་ནཱ་ལེནྡྲ་གི་ཆོས་སྡེ་གཅིག་མ་གཏོགས་ཆོས་པའི་མ་བྱུང་པ་རེད། དེ་ལ་བཟང་པོ་གཅིག་ངན་པ་གཅིག་ཡོད་ནི་མ་རེད། ནཱ་ལེནྡྲ་གི་ཆོས་བརྒྱུད་ཐམས་ཅད་ཁུངས་གཏུགས་ན་བདེ་གཤེགས་ཤཱཀྱ་ཐུབ་པ་ལ་གཏུགས་རྒྱུ་ཡོད་པ་བརྒྱ་ཆ་100་རེད། སྟོན་པ་སྐུ་གསུམ་ལ་གཏུགས་རྒྱུ་ཡོད་རེད། སྟོན་པ་སྐུ་གསུམ་གྱི་བསྟན་པ་ལ་བཟང་པོ་གཅིག་མ་གཏོགས་ཆོས་པའི་ངན་པའི་བསྟན་པ་ཟེར་མཁན་ཅིག་ཡོད་ནི་མ་རེད། དེ་ཡིན་ན་ཡང་དེ་ངའི་གྲུབ་མཐའ་དེ་ཡག་རག་བཤད། ཁོའི་གྲུབ་མཐའ་དེ་སྡུག་རག་བཤད། ངའི་གྲུབ་མཐའ་ཡག་རག་བཤད་ཆོག་རེད། ཡག་པོ་རེད། རྒྱུ་མཚན་ནི་ནཱ་ལེནྡྲ་གི་ཆོས་བརྒྱུད་རེད། ཤཱཀྱ་ཐུབ་པའི་ཆོས་རེད། དེ་ཡག་པོ་མིན་ན་སུ་ཡིན་དགོས་རེད། དེ་ནི། ཡིན་ན་ཡང་ཡག་པོ་རེད་དེ། ཁྱོད་ཡག་པོ་ཡིན་ང་ཡག་པོ་ཡིན་ཟེར་ཡག་པོ་རེད། ཆོག་རེད། དེ་ག་རང་རེད། ཁྱོད་བདེན་པ་རེད་དེ། དེའི་རྒྱུ་མཚན་དེ་བཤད་ནས་གཞན་ལ་ངན་པ་ཡིན་ཟེར་ནས་མཛུབ་བཙུགས་གི་ཨེ་འདུག་དེ་ནོར་འཁྲུལ་རེད། གཞན་ལ་ངན་པ་ཡིན་ན་ནཱ་ལེནྡྲ་གི་ཆོས་བརྒྱུད་མ་རེད་པས་དེ། ཤཱཀྱ་ཐུབ་པའི་ཆོས་མ་རེད་པས་དེ་ནི། དེ་ཤཱཀྱ་ཐུབ་པའི་ཆོས་ལ་ཡག་པོ་གཅིག་སྡུག་པོ་གཅིག་དེ་གཉེན་བསྟེན་དགོས་རྒྱུ་གང་ན་འགལ། འོ་ནཱ་ལེནྡྲ་བཟང་པོ་གཅིག་དང་ནཱ་ལེནྡྲ་ངན་པ་གཅིག་གང་ན་འགལ། རྒྱུ་མཚན་དེ་ལ་ཐུག་ནས་ཆོས་ཕྱོགས་རིས་བཤད་པ། གྲུབ་མཐའི་ཕྱོགས་རིས་བཤད་དེ་དེ་སོགས་ཐམས་ཅད་བདུད་ཀྱི་བསྟན་པ་བཤིག་པའི་སྟ་རེ་རེད། ནཱ་ལེནྡྲ་གི་བསྟན་པ་རྩད་ནས་བཤིག་མཁན་ནི་མ་གཏོགས་དེ་འཛིན་སྐྱོང་སྤེལ་གསུམ་རང་དོན་ལ་ནཱ་ལེནྡྲ་གི་ཆོས་བརྒྱུད་དེ་དག་ཐམས་ཅད་དེ་རང་རྒྱུད་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་རང་དོན་དུ། གཞན་དོན་དུ་འཆད་རྩོད་རྩོམ་གསུམ་བྱེད་མཁན། གཉིས་དོན་དུ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་རྩ་བ་ཉིད་ནས་མ་རེད་གོ། དེ་བསྟན་པ་བཤིག་པའི་སྟ་རེ་རེད། འོ་དེ་ཐག་གཅོད་བྱེད་དགོས་གཅིག་ན་དེ་རེད། འོ་ད་དེ་ཕྱོགས་རིས་དུ་མ་སོང་པ་ཆོས་ཆོས་བཞིན་དུ་བཤད་ན། ཆོས་ཀྱི་ཚོང་པ་ཐམས་ཅད་ཀྱི་རྒྱུ་སྒྲུབ་པ་བྱེད་པའི་ཆེད་དུ་ཚོང་རྫས་ལ་བེད་སྤྱོད་གཏོང་མཁན་ཁུངས་དེ་ཡོད་རེད། སྲིད་དོན་འཕྲོག་མཁན་ཐམས་ཅད་སྲིད་དོན་རྐྱང་རྐྱང་སྒྲུབ་བྱས་ནས། ད་ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་དགའ་རོགས་ཚེ་ཟེར་གི་འདུག་བ། དགའ་རོགས་ཚེ་ཟེར་དུས་ཕོ་གཅིག་གིས་མོ་ཚེ། མོ་གཅིག་གིས་ཕོ་ཚེ་དེ་ཁྱབ་པ་ཡོད་མ་རེད། དེ་རིང་ཁ་སང་། དེ་རིང་ཁ་སང་འདོད་པ་རང་དབང་གི་དུས་ཚོད་དང་ལས་འོང་དུས་དགའ་མཁན་འདྲ་མང་རུ་ཅིག་རག་དགོས་ཀྱི་ཡོད་རེད། དགའ་མཁན་མང་པོ་ཅིག་དང་རྗེས་སུ་འབྲང་མཁན་འདྲ་བ་རེ་བ་རེ་བྱེད་མཁན་མང་པོ་ཅིག་རག་ན་དེའི་མི་དེ་སྐད་གྲགས་འདྲ་ཅིག་ཆོད་འགྲོ་གི་རེད། གཅིག་གིས་དཔལ་འབྱོར་འདྲ་ཅིག་ཚུན་ཚུན་པོ་ཅིག་དེ་ལ་ལྟ་སྲོལ་ཡོད་རེད་ཟེར་གི་འདུག་ཨེ་རེད། གང་འདྲ་དེ་ཚོ་ངས་མགོ་ཚོས་གི་མེད། དྲ་རྒྱ་ཐོག་ནས། དེ་འདྲའི་འདྲ་ཅིག་གི་ཆེད་དུ་ལ་མི་མང་ཤོས་དེ་ནི་མཁས་པ་མང་བ་རེད། བླུན་པོ་མང་བ་རེད། བླུན་པོ་བརྒྱ་ཆ་100་ནས་མང་བ་རེད། དེ་བླུན་ཤོས་ཡོད་པའི་མི་མང་བ་དེ་ཚོ་ཐམས་ཅད་མགོ་ཁྲིད་ཡ་དང་མགོ་བསྡུ་ཡ་ཆེད་དུ་དགའ་མཁན་ཨེ་རག་ལྟ་ཡ་ཆེད་དུ་དགའ་རོགས་འཚོལ་ཡ་གི་ཆེད་དུ་ལ་དེ་ཆོས་ཀྱི་དེ་སྲིད་དོན་འཁྲབ་རྩེད་བྱེད། མི་དགའ་མཁན་མགུ་མཁན་འདྲ་བ་རེ་བོ་རེ་བྱེད་མཁན་གྱི་ཨེ་རག་ལྟར་བེད་སྤྱོད་གཏོང་མཁན་མང་པོ་ཞེ་དྲག་རེད། བཤད་ཚོད་རྩ་ནས་ཡོད་མ་རེད། འོ་དེ་ཚོ་ཐམས་ཅད་ལ་བཟོ་བཟོ་བྱེད་དགོས་ཀྱི་འདུག་དཔེར་ན་ད་ཆོས་བཤད་བསྡད་མཁན་སྤྱི་ཚོགས་དྲ་རྒྱ་ཐོག་ལ་ཡང་མང་པོ་རེད་དེ། དཔེར་ན་ས་སྐྱ་པའི་ཕྱོགས་ནས་ད་ལྟ་བར་དུ་ཆོས་བཤད་བསྡད་མཁན་དཔེ་མ་སྲིད་མང་པོ་རེད། ཐམས་ཅད་ཚང་མ་རྗེས་སུ་ཡི་རང་ཡང་ཡག་པོ་རེད། ཡག་པོའི་ནང་ནས་དང་ཁྱད་པར་དང་ཁྱད་པར་འཕགས་ཀྱང་གི་ཟེར་ཆོག་ན་འདྲ། རྣ་བར་འགྲོ་མཁན་ཡོད་ཀྱང་འདྲ། མ་འགྲོ་ཀྱང་འདྲ་ཅེས་ཁྱད་པར་ཅི་ཡང་མི་འདུག་བདེན་པ་དྲང་པོ་བཤད་ན་ཆོས་རང་གིས་ཤེས་བསྡད་མཁན། ཤེས་པ་བཞིན་དུ་གཞན་ལ་བཤད་བསྡད་མཁན། ཆོས་རང་གིས་ཤེས་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་བསྡད་མཁན་དེ། དེ་རྒྱ་གར་འཕགས་ཡུལ་དུ་འདི་སོགས་ཕར་ཚུར་ན་འབྲུག་འབྲས་ལྗོངས་ཀྱི་ཕྱོགས་ལ་ད་རྫོང་སར་སྐྱབས་རྗེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་གོང་ལ་ས་སྐྱ་པའི་ཕྱོགས་ནས་ཆོས་བཤད་མཁན་མི་ཐོག་ཅིག་མཇལ་མ་སོང་ངས། ད་ལྟ་བར་ད་ལྟ་གི་གསོན་པོ་འདི་ནང་ནས་ཟེར་ཡིན་གོ། དེ་འདས་པའི་ཐམས་ཅད་ཀྱི་དཔེ་ཆ་རྒྱུད་སྡེ་ཐམས་ཅད་ནང་ལ་ཡོངས་གྲགས་ཡོད་རེད་མ་གཏོགས་ཅིག་དུས་ད་ལྟ་ལྟར་ཆོས་སྨྲ་ནས་ཕེབས་བསྡད་མཁན་དང་རྒྱ་གར་འཕགས་ཡུལ་ལ་བཤད་ན་ད་ཁོང་ཁ་ཤས་ཤིག་ནི་ས་སྐྱ་པ་མ་རེད། མགོ་གཉིས་པ་རེད། ཁོ་ལ་མགོ་གཉིས་ཡོད་རེད། གཉིས་མི་མགོ་གཅིག་ཕར་ཁུར་གི་རེད། གསུམ་མི་མགོ་གཅིག་ཚུར་ཁུར་བསྡད་ཡོད་རེད་ཟེར་འོ་དེ་འདྲ་བཀའ་གཏོང་གི་ཡོད་རེད་དེ། དེ་རང་ཁོ་རང་ཡང་སྨྲ་བརྗོད་རང་དབང་ཅན་གྱི་ཆེད་དུ་སྨྲ་བསྡད་རེད་མ་གཏོགས་དེ་དངོས་པོའི་ཐོག་ནས་ཆོས་ལ་རང་གིས་ཤེས་པ་བཞིན་དུ་བཤད་འཛིན་སྐྱོང་སྤེལ་གསུམ་བྱས་བསྡད་མི་དེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་གོང་ལ་རྒྱ་གར་འཕགས་ཡུལ་དུ་ས་སྐྱ་པ་སུ་གཅིག་མགོ་འབུམ་འོང་རྒྱུ་མི་འདུག་ཟེར་རྒྱུ་དེ་རེད། འོ་དེ་བོད་ཀྱི་ཕྱོགས་ནས་བསམ་བློ་གཏོང་གི་ན་ད་རྫོང་སར་མཁན་ཆེན་ཕུན་ཚོགས་རྣམ་རྒྱལ་ནང་ནས་མཁས་གྲུབ་གཉིས་ལྡན་རེད། ད་ཁོང་རྣམ་པ་ནི་སྐྱེས་བུ་ཚད་མར་གྱུར་པ་རེད། ད་རྒྱ་བོད་གཉིས་ལ་ས་གཞི་ཕྱོགས་ནས་དེ་ཚོ་འདྲ་པོ་གི་ཆོས་ཁྱེད་རྣམ་པ་ནང་བཞིན་ཅིག་ཉན་འདོད་ཡོད་མི་ཐམས་ཅད་ཀྱིས་ཚད་མར་འཛིན། ཉན་ན་ཚེ་འདི་ལ་ཕན་ཐོགས་གི་རེད། ཕྱི་མ་ལ་ཕན་ཐོགས་གི་རེད། འདི་ཕྱི་གཉིས་ལ་ཕན་ཐོགས་མ་གཏོགས་གནོད་བྱེད་རྩ་ནས་ཡོང་མི་འགྲོ། བརྒྱ་ཆ་100་རེད། སྲིད་དང་མ་འདྲེས་པའི་ཆོས་ངོ་མ་ཤེས་ནས་བཤད་བསྡད་མཁན་རེད། འོ་དེ་བཀའ་བརྒྱུད་པའི་ཕྱོགས་ནས་བསམ་བློ་གཏོང་དགོས་པ་ན་དཔེ་དེ་བཞིན་རེད། མང་པོ་ཅིག་ཡོད་རེད། ཐམས་ཅད་ཐུགས་རྗེ་ཆེ་བཀའ་དྲིན་ཆེ། དེ་ཡིན་ན་ཡང་ཆོས་ཆོས་བཞིན་དུ་ཤེས་ནས་ཆོས་ཆོས་བཞིན་དུ་སྨྲ་བསྡད་མཁན་སྒྲུབ་བསྡད་མཁན་བསྟན་བསྡད་མཁན་དེ། ད་སྐྱབས་རྗེ་པཎ་ཆེན་སངས་རྒྱས་གཉིས་པ་རིན་པོ་ཆེ། ད་ཁོང་རྩེ་ཕུད་རེད། དུས་ད་ལྟ་སེམས་ལྟ་དགོངས་འདུས་ནོར་གསོན་པོ་འཚོ་ཞིང་བཞུགས་པའི་ཐམས་ཅད་ནང་ན་ད་ངོ་མ་མཁས་གྲུབ་གཉིས་ལྡན་གྱི་ཚད་མར་གྱུར་པའི་སྐྱེས་བུ། བཀའ་བརྒྱུད་པ་ཐམས་ཅད་ཀྱི་ད་ཅི། ད་ལྟ་དུས་ཚོད་འདིའི་ནང་ལོ་ད། པཎ་ཆེན་སངས་རྒྱས་གཉིས་པའི་གོང་ལ་ཁྲི་མཐོ་བ་ཡོད་རེད། མི་མཁས་པ་མང་པོ་ཡོད་རེད། ཡིན་ན་ཡང་ཆོས་ཆོས་བཞིན་དུ་བཟོ་ནས་བསྟན་པ་ལ་ཞབས་ཕྱི་ཞུ། ཚད་དང་ལྡན་པ་ཅན་གྱི་བཟོ་མི་བྱེད་དུ་བཤད་མི་བྱེད་ཤེས་མི་བྱེད་སྒྲུབ་མི་བྱེད། པཎ་ཆེན་སངས་རྒྱས་གཉིས་པའི་གོང་ལ་མི་སྡུག་མགོ་འཇའ་ཟེར་འཇའ་ཡ་མི་འདུག་ཟེར། བསོད་ཟད་ང་ཤི་ནས་དེ་མ་གཏོགས་འཇའ་མ་སོང་ཟེར་ཡ། ང་རང་དྲན་ཚོད་ཤོད་དགོས་ཟེར་དུས་དྲན་ཚོད་བཤད་དགོས་རེད་བ་ཡ། འོ་དེ་རེད། དེ་འདྲ་བོ་ཕྱིན་ཅི་ཁྱེད་རྣམ་པ་ནང་གི་སྙན་རྒྱུད་བཤད་ན་ངོ་མ་ཆོས་རྣམ་དག་རེད། ཆོས་པ་རྣམ་དག་རེད། མཁས་གྲུབ་གཉིས་ལྡན་རེད། དེ་སོགས་ཐམས་ཅད། འོ་ད་དགེ་ལུགས་པ་གི་ནང་ནས་དཔེ་དེ་གི་རེད། ཁོ་དགེ་བཤེས་ཡིན་ང་དགེ་བཤེས་ཡིན་ཟེར་བཤད་གི་འདུག་ཨོ་བ་ཛ་ས་ཏོ་ཧོ་མོ་ཆེ་གི་ནས་ཞབས་འདྲེན་གྱི་ཞུ་གི་འདུག་ད་ཞབས་འདྲེན་གྱི་ཞུ་གི་འདུག་ཁ་ཕོ་རི་འདྲ་བོ་ཅིག་སི་རེ་འདྲ་ག་རེ་ཐུག་འོང་གི་མི་ཤེས། མི་ལོ་20་བར་དུ་ལ་མདོ་རྒྱུད་མན་ངག་ཤོད་འདི་ཕན་སྣེ་གཅིག་ཐོགས་མ་སོང་། ཁ་དོག་དཀར་དམར་ཤེས་མ་སོང་ཟེར་གི་འདུག་ལས་རྒྱུ་འབྲས་ཡོད་པ་དང་མེད་པ་ག་རེ་ཟེར་དུས། དེ་འདྲའི་ཅིག་གི་ཁ་ཕོ་རི་དན་དོག་ལ་ཐུག་འདུག་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་དེ་སོགས་ཐམས་ཅད་ཡོད་པ་སྨྲ་བའི་སངས་རྒྱས་ཤཱཀྱ་ཐུབ་པ་མན་ཆོད། ཤཱཀྱའི་ཙོང་ཁ་པ་བློ་བཟང་གྲགས་པ་ཚུན་ཆོད། ད་ལྟ་ང་ཚོ་འཕགས་པ་སྤྱན་རས་གཟིགས་སྐུ་ཕྲེང་19་པ་ཡན་ཆོད་ཚང་མ་ཐམས་ཅད་གདོང་ཆུ་ལ་གཡུག་ཀྱང་། ཚེ་འདི་ཞིག་ཕེབས་ཀྱི་འདུག་ཨོ་བ་ཛ་ས་ཏོ་ཧོང་། ང་མི་ངའི་སྣ་དགའ་ཆེ་འདུག་ཕོ་ངའི་སྣ་དགའ་ཆེ་འདུག་མེད་དེ་རེད། ཆུ་ལ་གཡུག་ཀྱང་རེད་འདུག་མདོ་རྒྱུད་མན་ངག་ཐམས་ཅད། ད་དེ་སོགས་ཐམས་ཅད་དྲང་བདེན་འདྲ་ཆེད་དུ་དགོས་པ་གཅིག་གི་ཆེད་དུ་བཤད་འདི་ཨེ་མི་ཡིན་ཙང་ཁོ་རང་ན་ཨེ་མི་མ་རེད་དེ་བདེན། ཡང་ལྟ་ཞིག་འདུག་ཁོང་ཤི་རྒས་གཉིས་ལ་ཐུག་ཚར། མགོ་ཐམས་ཅད་སྐྱ་སེར་སྔོ་སེར་ཕལ་ཆེར་ཤི་ལ་ཉེ་ཚར་གི་དེ། ཚེ་ཕྱི་མ་ཅིག་ཡོད་སྣང་ཤར་ན་ཨ་རོ་ད་རོ་བན་ཆད་དེ་བཤད་མདོ་རྒྱུད་མན་ངག་དེ་གཞུང་དེ་མ་རེད་པས། དེ་མེད་སྣང་ཤར་བསྡད་ན་ནི་ཅི་འདི་འདྲ་བསྡད་རྒྱུ་མ་རེད་བ་བསམ་བསམ་འདྲ་བོ་ཅིག་ཡིད་རྩ་ནས་ཆེས་མ་ཤེས་པ་བློ་རྩེ་གང་ན་གཏད་དགོས་རྩ་ནས་མ་ཤེས་པ་དེ་འདྲའི་ཞབས་འདྲེན་ཡོང་མཁན་དེ་མང་བ་འདུག་མ་གཏོགས་སྤྱོད་པའི་གི་སུ་གཅིག་མདོ་རྒྱུད་མན་ངག་དང་ཆོས་ཤེས་ཆོས་བཞིན་དུ་ཤེས་བསྡད་མཁན་ཆོས་ཆོས་བཞིན་དུ་སྨྲ་བསྡད་མཁན། ད་སྤྱན་རས་གཟིགས་སྤྱན་རས་གཟིགས་ནི་སྤྱན་རས་གཟིགས་རང་རེད། ད་དེ་ཕར་བཞག་མ་གཏོགས་སྤྱོད་པའི། ད་གང་ན་འགལ་ཟེར་ན་གངས་ཅན་བོད་ལ། དགའ་ལྡན་རྒྱལ་པོའི་ནང་ལ་རྒན་སྙན་གྲགས་ལགས་ཟེར་མི་ཅིག་བླ་མ་ཅིག་མཇལ་སོང་། བསོད་ཟད་ང་གི་མིག་ལམ་ལ་ད་བླ་མ་དེ་གཏོང་མཁན་ཅིག་གི་དགེ་ལུགས་པ་ད་ལྟ་སྐུ་ཚེ་འཚོ་ཞིང་བཞུགས་པ་དེ་སྤྱན་རས་གཟིགས་ཡར་བཞག་ཚར་མཚམས་ལ། ཆོས་ཆོས་དང་མཐུན་པ་ཤེས་འདུག་མི་ཅིག་ཆོས་ཆོས་དང་མཐུན་ཤེས་ཚད་བཤད་འདུག་མི་ཅིག་དངོས་གནས་དྲང་སྲོང་གི་ད་དགའ་ལྡན་རྒྱལ་པོའི་ནང་ལོགས་ལ་ཤཱཀྱའི་ཙོང་ཁ་པ་བློ་བཟང་གྲགས་པའི་གི་གདན་ཚབ་སྐུ་ཚབ་བྱས་ན་ཆོག་འདུག་བསམ་པ་ཅིག་དུས་ངན་སྙིགས་མ་འདིའི་ནང་ལ་ད་ཆོས་ཆོས་བཞིན་དུ་སྨྲ་བསྡད་མཁན་གྱི་རྒན་སྙན་གྲགས་ལ་མཇལ་སོང་། དེའི་གོང་ལ་མི་སྡུག་ཅིག་མཇལ་བའི་བསོད་ནམས་ང་ལ་མི་འདུག་དེ་མཇལ་བའི་ཆོས་པའི་མི་ཡི་མི་འདུག་འོ་དེ་དེ་རེད། དེ་ཁྱེད་རྣམ་པ་ནང་འདྲ་ཡིན་ན་དེའི་ནང་གི་དགེ་རྒན་སྙན་གྲགས་ཀྱི་གསུང་དགོས་པ་དེ་སོགས་ཐམས་ཅད་འདྲ་ལ། སློབ་སྦྱོང་བྱེད་ཐུབ་ན་ཆོས་ཆོས་དང་མཐུན་པའི་ཆོས་ངོ་མ་རེད་ཟེར་རྒྱུ། ཚེ་འདི་ཕྱི་བར་དོ་ཐམས་ཅད་ལ་དེ་ཕན་གྱི་རེད་མ་གཏོགས་གནོད་ཀྱི་ཡོད་མ་རེད་ཟེར་རྒྱུ། འོ་ད་ཉི་མའི་ནང་ནས་དཔེ་དེ་ལྟ་བུ་ད་ང་མཁས་ཁོ་མཁས་བཤད་བསྡད་པའི་ཁུངས་དེ་ཡོད་རེད་དེ། འོ་ད་ཅིག་དགའ་མཁན་ཡོད་ཀྱང་འདྲ། མི་དགའ་མཁན་དང་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཟེར་རྒྱུ་ཅན་དེ་ད་ཅིག་རྒྱལ་བ་ཤཱཀྱ་གི་རིང་ལུགས་ཀྱི་འཛིན། དེ་གི་ན་བཟའ་ཅིག་བཞེས། དེ་གི་སྐྱེ་རྒའི་རིང་ལུགས་དེ་ཉམས་པ་སླར་གསོ་ཅིག་བྱེད་དགོས། མི་ཉམས་གོང་འཕེལ་ཅིག་བྱེད་དགོས། མ་འོངས་པ་ན་རྒྱུན་འཛིན་དར་སྤེལ་ཅིག་བྱེད་དགོས་ཀྱི་ཡོད་ན། ད་ཉི་མའི་གི་ཁོང་ཚོ་ང་ཡི་ཁོ་ཡི་གི་མང་པོ་ཡོད་འདི་རེད། ད་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོང་རེད། ད་ཅིག་དགའ་ན་འདྲ་སྡུག་ན་འདྲ་དེ་བརྩེ་དུང་རེད། ད་ཅིག་ད་དེ་བཤད་ཚོད་ཡོད་མ་རེད། ཀླུ་མི་བསད་ནས་མ་མེད། འོ་ད་ཕྱོགས་ཐམས་ཅད་རྣམ་པ་རྒྱ་སོང་ལས་དང་འདྲ་འདྲ་རེད། འོ་དེ་དེ་རེད། ལུང་རིགས་མན་ངག་ཁང་དུ་གཏོགས་ཀྱི་བཤད་དགོས་ན་ཨེ་རེད། དེ་ཆོས་དང་འཇིག་རྟེན་ཐམས་ཅད་ཀྱི་ནང་ལ་བཀའ་དྲིན་གྱི་ངོས་ནས་བསམ་བློ་གཏོང་འདྲ་འདྲ། ཤེས་ཡོན་གྱི་ཐོག་ནས་བསམ་བློ་གཏོང་འདྲ་རྩེ་ཕུད་རེད། ད་དེ་ནང་དུ་ཁོང་རྣམ་པ་ནང་འདྲ་གི་ཅི་ཤེས་གསུང་རྒྱུ་རག་རེད་མ་གཏོགས་ཅི་ད་ཅི་ད་དེ་ནས་ཆིབས་ཆོག་པ་མང་སོང་སྟེ་ད་ཅི་དགོངས་དག་ཨེ་རེད། མདོར་ན་ངས་ཅི་བཤད་ཡོད་ཟེར་དུས་གང་ལ་བྲིས་དགོས་པའི་དཔེ་ཆ་ཅིག་ག་ཤེད་འགི་ཟེར་ཚད་ཐམས་ཅད་ཚད་མ་འཛིན་རུང་གི་མ་རེད། ཚད་མས་གྲུབ་པ་རེད་ཨེ་འདུག་ལྟ་དགོས་གི་རེད་ཟེར་རྒྱུ་དེ་རེད། ཆོས་བཤད་མཁན་ཡིན་ཟེར་ཚད་ཐམས་ཅད་བཤད་ཚད་ཐམས་ཅད་ཆོས་པ་མ་རེད། ཆོས་བཤད་མ་རེད། ཆོས་བཤད་ཆོས་དང་མཐུན་པ་དེ་མདོ་རྒྱུད་མན་ངག་ལ་མཐུན་ཨེ་འདུག་ཁུངས་མདོ་རྒྱུད་ཀྱི་བསྟན་དེ་རྟོགས་ཨེ་འདུག་བསྟན་གྱི་ཨེ་འདུག་དེ་ལ་ལྟ་དགོས་གི་རེད་ཟེར་རྒྱུ་འོ་དེ་རེད། འོ་དེ་སོགས་ཐམས་ཅད་ལ་ཐག་བཅད་རྒྱུ་གི་དོན་མང་པོ་ཅིག་བསྡད་དེ་ཡོད་ནི་རེད་ཟེར་རྒྱུ་དེ་རེད། ད་མཐའ་དོན་ཚུར་རྒྱབ་ན་མདོར་ན། ཁྱེད་ལ་ལན་ཐད་ཀར་དུ་ཅིག་ཕར་ཞུས་ན། འོ་བདེ་བ་ཅན་ལ་མདོར་ན། འཕགས་པ་མ་གཏོགས་པའི་སོ་སྐྱེ་ཡོད་རེད་ཟེར། ཡོད་རེད། བརྒྱ་ཆ་100ཡོད་རེད་ཟེར་ནས་ངས་ཁྱེད་ལ་ཐག་བཅད་ཐིག་བཙུགས་ནས་བཤད། དེ་ཐིག་ག་འདྲ་ཞིག་བཙུགས་ཐུབ་གི། ཐག་ག་འདྲ་ཅིག་ང་བདེ་བ་ཅན་ལ་ཁ་བཙོང་སོང་དེ་རིགས་སླེབས་འོང་རྒྱུ་གི་མི་མ་རེད། ཡིན་ན་ཡང་ང་ལ་མངོན་ཤེས་མེད་ཀྱང་རིག་ཤེས་ཡོད་རེད། དེ་སྒྲུབ་བྱེད་སྤྱོད་པའི་གི་ལུང་རིགས་པ་ཚད་མ་གསུམ་དང་ཚེ་ཤི་ཤི་བར་དུ་ལ་བརྟག་དཔྱད་བཏང་ནས་ཅི་ཅི་ཆེ་ཐུབ་ཆུང་ཐུབ་ཀྱི་གཞུང་པ་སློབ་སྦྱོང་བྱས་བསྡད་རྒྱུ་ཅིག་རེད། མདོ་ཡོད་རེད། རྒྱུད་སྡེ་ཡོད་རེད། མན་ངག་ཡོད་རེད། དེ་ཕྱིན་ཆད་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རྣམ་པ་ལ་སོགས་པ་དེ་དག་ཐམས་ཅད་ཀྱི་བདེ་བ་ཅན་ལ་གཤེགས་པའི་གི་གེགས་གཉེན་བྱེད་མཁན་དེ་ནི་ཆོས་སྤོང་མཚམས་མེད་བྱས་པ་དེ་རེད་ཟེར་ནས་བསྟན་པ་རྒྱལ་བ་རྫོགས་པའི་སངས་རྒྱས་འཕགས་པ་ཀླུ་སྒྲུབ་ལ་སོགས་པ་ཚུན་ཆད་ཐམས་ཅད་མང་པོ་ཅིག་གི་མདོ་རྒྱུད་མང་པོའི་ནང་ནས་ཨེ་རེད། དེ་བདེ་བ་ཅན་ཞིང་ཁམས་ཟེར་མཁན་དེ་ལ། འོ་ད། ཁྱད་པར་དུ་འཕགས་ཀྱི་རེད། ལོངས་སྐུའི་ཞིང་ཁམས་གཞན་དག་ལས་ཁྱད་པར་འཕགས་པའི་རྒྱུ་མཚན། བཤད་སླ་བའི་རྒྱུ་མཚན། བཤད་སླ་བའི་རྒྱུ་མཚན་ག་རེ་ཟེར་ན། ཆོས་སྤོང་མཚམས་མེད་དེ་མ་བྱེད། བདེ་བ་ཅན་ལ་གཤེགས་པའི་གི་རྒྱུ་བཞི་དེ་ཉམས་ལེན་བྱས་ན་བདེ་སྐྱིད་ཡིན་ཀྱང་བཤད་ཀྱི་རེད། བདེ་སྐྱིད་ཡ་གི་ལ་ཡོད་རེད་གསུངས། སྤྲུལ་སྐུ་ཤཱཀྱ་ཐུབ་པ་ཁྱོད་བདེ་བ་ཅན་གྱི་ཞིང་ཁམས་ནུབ་ཀྱི་ཕྱོགས་ཀྱི་ཞིང་ཁམས་ཟེར་ས་དེ་འཇིག་རྟེན་པ་གི་བདེ་བ་ཅན་གྱི་ཞིང་ཟེར་བའི་འཇིག་རྟེན་པ་གི་ཞིང་གཅིག་ཡོད་གསུངས་ནས། འཇིག་རྟེན་པ་གི་ཞིང་དེ་ཡོད་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ན་འཇིག་རྟེན་པའི་གི་སྡིག་རྒན་གྱི་གང་ཟག་མང་པོ་ཅིག་བཤད་བསྡད་ཡོད་རེད་ཟེར་ནས། དེའི་རྒྱུ་མཚན་དེ་ནི་དེ་འཇིག་རྟེན་པའི་ཞིང་གཅིག་རེད་ཟེར། འཇིག་རྟེན་པའི་ཞིང་གཅིག་ཡིན་ན་ཡང་འཁོར་བ་ཁམས་གསུམ་གྱི་སྡུག་བསྔལ་གྱིས་གོས་ཀྱི་ཡོད་རེད། དེ་ལ་ལོངས་སྤྱོད་ཀྱི་རེད། འཁོར་གསུམ་འཁོར་བའི་ནང་མར་མྱོང་གི་རེད། མར་སྐྱེ་བ་ཡང་བསྐྱར་ལྷུང་གི་རེད་ཟེར། དེ་བཤད་གི་མ་རེད་ཟེར་ནས། འོ་ད་དེ་སོགས་ཐམས་ཅད་གོ་ཁ་ཚང་གོ་མང་པོ་ཅིག་འདི་ད་གོ་རྒྱུ་ཡོད་ན་གོ་གི། གོ་མཁན་ཅིག་མིན་ན་ནི་མི་རེད་མ་གཏོགས། གོ་བརྡ་འཕྲོད་རྒྱུ་ཅིག་ཡོད་ན་འཕྲོད་ས་སོགས་མང་པོ་བཤད་ཚར་རེད་ཨེ་རེད། འོ་དེ་སོགས་ཐམས་ཅད་ལ་དཔང་རྟགས་བྱས། ངས་ཁུངས་དེ་སོགས་ལ་བལྟས། རིགས་པ་དེ་སོགས་ལ་བལྟས་ནས་ཡང་ཐག་གཅོད་དེ་བྱེད་ཐུབ་ཀྱི་འདུག་ཐིག་དེ་བཙུགས་ཐུབ་ཀྱི་འདུག་དུས། དེ་བདེ་བ་ཅན་ལ་བཤད་ཚད་ཐམས་ཅད་འཕགས་པ་ཡིན་པའི་ཁྱབ་པ་ཡོད་ནི་མ་རེད། སོ་སོའི་སྐྱེ་བོའི་གང་ཟག་ཡོད་ནི་རེད་ཟེར་ནས། འོ་ད་ཁྱེད་ལ་ཕར་བཤད་དགོས་ཀྱི་ཅིག་དོན་དག་ལན་འདྲ་བོ་ཅིག་ཁ་ཐུག་དེ་ཡིན། ཡ་ཡ་ཚེ་རིང་རྒྱུ་ད་དེ་གི་ཧ་ལམ་འདྲ་བོ་ཅན་གྱི་ད་དེ་ནས་ཆིབས་ཆོག་པ་མང་པོ་ཅིག་ཏུ་འདྲེས་སོང་སྟེ། ད་ཅིག་ཅིག་བཟོ་རྒྱུ་ཅིག་མིན་གྱི་རེད། འོ་དེ་སོགས་ཐམས་ཅད་དོན་ནས་ཁྱེད་ལ་ལན་དེ་ཡིན། ད་དེ་ཧ་ལམ་ཐུགས་རྗེ་ཆེ། ཁྱེད་ཀྱིས་ད་ཐུགས་མི་སུན་ན་འདྲ་མི་སུན་ན་འདྲ་དེ་ཙམ་གྱིས་ཤེས་རེད། དེ་ཆིབས་ཆོག་པ་མང་ཆེ་ན་ད་ཁ་མང་ན་སྒྲ་མང་ཟེར་ཙམ་ཕན་ཐོགས་ཆེ་ཟེར་ཅི་ཡོད་མ་རེད། འོ་དེ་རེད། དེ་ནས་ད་དྲི་བ་གཉིས་པ་དེ་ད་ལྟ་ཨོཾ་ཧ་ནུ་བྷ་ཤ་བྷ་ར་ཡི་སྭཱ་ཧཱ་ཟེར་བའི་གི་སྔགས་གཉིས་པ་དེ་མིག་གིས་མཐོང་བ་ཙམ་གྱི་སྒོ་ནས་བསྐལ་པ་དུང་ཕྱུར་གྱི་བསགས་པའི་གི་སྡིག་སྒྲིབ་ཐམས་ཅད་དག་འགྲོ་གི་རེད་ཟེར་ཆུ་ཀླུང་རོལ་པའི་མདོ་ནང་ལ་གསུངས་འདུག་དེ་དེ་དངོས་གནས་རེད་པས་ཟེར་ནས་ཁྱེད་ཀྱིས་ང་ལ་གསུང་རྒྱུ་དེ་རེད། ད་དེ་བ་སྤྱིར་བཏང་ཐམས་ཅད་དེ་དང་འབྲེལ་བ་ཡོད་དགོས་པ་རེད། སྔགས་འདི་སོགས་ཐམས་ཅད་བ་རྒྱལ་བ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ཞལ་ནས་མར་ལ་གསུངས་ཀྱི་ཞལ་ནས་མར་བྱོན་འོང་རྒྱུ་ཅན་གྱི་དེ་སྔགས་གཉིས་པ་ཚད་ལྡན་རེད་ཡིན་གྱི་མིན་གྱི་སྤྱིར་བཏང་དེ་ལ་ལྟ་དགོས་རེད། དགོས་མ་གཏོགས་ཆུ་ཀླུང་རོལ་པའི་མདོ་ནས་ཅེ་ཅེ་ཟེར་རེད་མེད་མེད་ཟེར་རེད་ཟེར་བྲིས་དགོས་ན་ང་གི་ད་ལྟ་ཡང་ལུང་པ་ཁོ་བྲི་ཐུབ་དགོས། དེ་བྲི་ཐུབ་ཚད་ཐམས་ཅད་ཆུ་ཀླུང་རོལ་པའི་མདོ་གཅིག་ཆགས་འགྲོ་གི་མ་རེད་བ། དེ་སོགས་ཐམས་ཅད་སྤྱིར་བཏང་ཞིབ་འཇུག་བྱེད་རྒྱུ་ཅན་ད་གིན་གོང་ནས་ཞུས་ཟིན་པ་དེ་དང་དོན་དག་གཅིག་པ་རེད། དེ་ལྟ་དགོས་རེད། གལ་སྲིད་རེད་དེ་ཡོད་ན། ད་བདེན་པ་གྲུབ་པའི་གི་ཚིག་བདེན་ཚིག་གྲུབ་པའི་སྔགས་ངོ་མ་རེད་དེ་རེད། སྔགས་ཀྱི་ནུས་པ་ཟེར་ནམ་མཁའ་ཞིག་པ་གྱུར་ན་ཡང་སྔགས་ཀྱི་དངོས་གྲུབ་མེད་མི་འགྱུར་གསུངས་བཞག་པ་ཅིག་དེ་ཡིན་དུས་སྔགས་འདི་སོགས་ཐམས་ཅད་ནི་དེ་གྲོལ་བ་བཞི་ལྡན་གྱི་ཤ་སྟག་རེད། འོ་ཐོས་ན་ཐོས་ཚད་ཐམས་ཅད་གྲོལ་གི་རེད། འོ་མཐོང་ན་མཐོང་ཚད་ཐམས་ཅད་མཐོང་བས་གྲོལ་གི་རེད། བརྟགས་ན་བརྟགས་ཚད་ཐམས་ཅད་བརྟགས་པས་གྲོལ་གི་རེད། བཏགས་གྲོལ་དང་རེག་གྲོལ་གཅིག་པ་རེད། མྱོང་བས་མྱོང་ཚད་ཐམས་ཅད་མྱོང་གྲོལ་རེད། གྲོལ་བ་བཞི་ལྡན་གྱི་རྐྱང་རྐྱང་རེད་དེ་ཡོད་རེད། དྲི་བ་བཞི་ལྡན་གྱི་རྐྱང་རྐྱང་རེད་བསྡད་ཡོད་པ་ཡིན་པས་ན་དེ་ནང་གི་ཕན་ཐོགས་དེ་འབྱུང་གི་ཨེ་རེད་ཟེར་ན་100%་100%་འབྱུང་གི་རེད་ཟེར་ནས་ཁྱེད་ལ་ཐག་བཅད་རྒྱུ་ཅི་རེད། ཡིན་ན་འབྱུང་བའི་ཁྱབ་པ་ཡོད་རེད་ཟེར་ན་ཁྱབ་པ་ཡོད་མ་རེད་ད། ཁྱུང་ལུང་རོལ་པའི་མདོ་གི་ནང་ཁྱབ་པ་ཡོད་ཟེར་མི་འདུག་བ་དེ། དེ་ཁྱབ་པ་མེད་ཚེ་ཅི་རེད་དགོས་ཟེར་ན་དེ་གང་ཟག་རང་རང་སོ་སོ་ལ་རག་ལས་འགྲོ་གི་ཡོད་རེད། ཁ་སང་གི་ངོ་ནས་ང་ཚོ་སྟོང་ཤག་འཆད་ཁྲིད་བྱེད་འདུག་དེ་འདྲའི་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་མཁན་དེ་གིས་བསྐལ་པ་འབུམ་ཕྲག་བཅུ་གི་སྡིག་པ་དག་འགྲོ་གི་ཕྱག་གཅིག་འཚལ་བ་གསུངས་སོང་བ། དེ་སྐབས་སུ་ས་བཤད་ཞིག་ཚར་ཡིན་པ། དེ་ཁ་ཤས་ཀྱིས་བདེན་པ་རེད། ཁ་ཤས་ཀྱིས་ཕྱག་ཚར་གཅིག་གི་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས་བཟླས་བརྗོད་བྱས་ནས་ཕྱག་གཅིག་འཚལ་ན་བསྐལ་པ་འབུམ་དཀར་ཟེར་གི། བསྐལ་པ་སྟོང་ཕྲག་བཅུ་གི་དེ་སྡིག་པ་དག་ཚར་འགྲོ་གི་རེད། དེ་དག་མཁན་སུ་འདྲ་པོ་བཞག་ཟེར་ན་དེ་ཁ་ལག་བདེ་དུ་འཇོག་ལྡན་མཁན་དོན་རྟོགས་ཤིང་རྟོགས་པ་ཐམས་ཅད་ཁ་ལག་བདེ་དུ་དངོས་སུ་འཇོག་ཐུབ་མཁན་འཕགས་པའི་ས་དང་འཕགས་པ་ཀླུ་སྒྲུབ་ལྟ་བུ་ཅན་གྱི་ས་གཉིས་པ་ཐོབ་པའི་འཕགས་པ་ལྟ་བུ། ས་གསུམ་པ་ཐོབ་པའི་འཕགས་པ་ལྟ་བུ། དེ་སོགས་ཐམས་ཅད་ཀྱི་སྡིག་སྒྲིབ་སྦྱོང་བ་ལ་དཀའ་ངལ་ཡོད་མ་རེད། ད་དེ་སོགས་ལྟ་བུའི་སོགས་ནི་ཁྱེད་ཀྱིས་ཨོཾ་ཧ་ནུ་བྷ་ཤ་བྷ་ར་ཡི་སོགས་ཟེར་མགོན་པོ་ཀླུ་སྒྲུབ་ཀྱི་སྤྱན་མཐོང་མ་ཙམ་གྱིས་བསྐལ་པ་དུང་ཕྱུར་བསགས་པའི་སྡིག་པ་དག་ཚར་འགྲོ་རྒྱུ་རེད། དག་མཁན་གྱི་100%ཡོད་རེད། དག་པའི་ནུས་པ་གཞན་ལ་བརྟེན་ཏིང་ངག་གཉིས་པ་དེ་100%ཡོད་རེད། ཡོད་པ་དེ་ལ་བརྟེན་ནས་དེ་རྫོགས་པའི་སངས་རྒྱས་ཀྱི་ཁྱུང་ལུང་རོལ་པའི་མདོ་ལ་གསུངས་བཞག་རྒྱུ་ཅིག་ཨེ་མི་རེད། ཡིན་ན་ཡང་དེ་ཁྱབ་པ་ཡོད་ནི་མ་རེད། ཁྱབ་པ་མེད་པའི་རྒྱུ་མཚན་ཅི་རེད་ཟེར་དུད་འགྲོ་གཅིག་གི་མཐོང་ཁང་གཅིག་དུད་འགྲོ་གཅིག་གི་ཐོས་ཁང་གཅིག་དང་། ཕན་པ་ཅིག་ཡོད་རྒྱུ་རེད་དེ་སྡིག་པ་བསྐལ་པ་སྟོང་ཕྲག་དང་འབུམ་ཕྲག་དུང་ཕྱུར་ཕར་ཡོད་བསྐལ་པ་གཅིག་སྡིག་པའོ་དག་གི་མ་རེད། དག་ཐུབ་མ་རེད། ཁྱད་པར་དུ་ལོག་ལྟ་ཅན་དང་སྡང་ཞེན་ཅན་ཐུག་སོང་ན། སྡིག་པ་དག་རྒྱུ་ཕར་བཞག་ཉེས་པ་ཚབས་ཆེན་ཚུར་བསགས་རྒྱུ་རེད་ཁོ། ལོག་ལྟ་དེ་ལ་བརྟེན་མཐོང་བ་དེ་ལ་བརྟེན་ནས་ལོག་ལྟ་ཆེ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 ་རེད། སྐུར་འདེབས་སྐྱེ་བོ་ཞེ་མདོག་ཁ་པོ་རེད་ཨེ་རེད། དེ་ལ་སྡང་ཞེན་ལྟ་བུ་མི་སྐྱེ་ན། དེ་སྐུར་འདེབས་ལོག་ལྟ་དེ་ལ་བརྟེན་ནས། འབྲས་བུའི་ཆོས་ལ་ལོག་པར་རྟོག་པ་ནི་ཤི་ཡང་སླ་ཡི་ཟེར་རྒྱུ་ཅན་གྱི་དོན་དག་དེ་འདྲ་ཚོ་སྡིག་པ་བསགས་རྫས་མང་འགྲོ་གི་རེད་བ། སྤྲུལ་སྐུ་ཤཱཀྱ་ཐུབ་པ་མཐོང་ན་མཐོང་འགྲོ་ཐོས་ན་ཐོས་འགྲོ་རེད་དེ། དེ་ནི། འདོད་ལྷ་གཞན་ལ་ཡི་དྭགས་གཤེད་བྱེད་སྤྱོད་པའི་རྒྱུ་བཅོས་སུ་འཇོག་རེད་མ་གཏོགས་ཡི་དྭགས་ལ་ཡང་འདྲེན་བྱེད་སྤྱོད་པ་ཆགས་མི་འདུག་བསྟན་པ་ཤཱཀྱ་ཐུབ་པ་ཡིན་ན། དེ་རྒྱུ་མཚན་དེ་ཡིན་དུས་གང་ཟག་རང་རང་སོ་སོར་ལག་ལས་བསྡད་པ་ཅན་གྱི་རེད། དད་པ་ཅན་དང་དམ་ཚིག་ཅན་དག་སྣང་ཅན་ལ་སོང་ན་ནི་སྡིག་པ་དག་བྱེད་སྤྱོད་པའི་མཐོང་བ་དང་ཐོས་པ་དང་རེག་པ་དང་བཏགས་པ་ཙམ་གྱི་སྒོ་ནས་གྲོལ་བ་བཞི་ལྡན་ཡིན་དུས་གྲོལ་བྱེད་ཀྱི་རྒྱུ་བྱེད་ཀྱི་རེད། རྐྱེན་བཟོ་གི་རེད། བདེན་པ་རེད་ཟེར་རྒྱུ་ཅིག་དེ་རེད། དེ་གྲོལ་བའི་ཁྱབ་པ་ཡོད་རེད་ཟེར་ན་ཁྱབ་པ་རྩ་ནས་ཡོད་མ་རེད། དེ་སུ་ལ་རག་ལས་དེ་གང་ཟག་རང་རང་སོ་སོར་རག་ལས་བསྡད་པ་རེད་ཟེར། ཕྱི་དད་པ་ཡོད་མེད་དམ་ཚིག་ཡོད་མེད་དག་སྣང་ཡོད་མེད་ཨེ་རེད། འོ་ཁ་ལག་བདེ་དུ་འཇོག་ཏུ་མི་འཇོག་འཕགས་པའི་གི་རྟོགས་པ་ཡོད་མེད་ལ་སོགས་པའི་སྒོ་ནས་དེ་སྦྱང་རྒྱུ་གཏོང་རྒྱུ་བྱེད་རྒྱུ་མང་པོ་གི་ནང་ཚན་སུ་སུ་གཅིག་ཚད་བཟུང་མི་ཐུབ་པ་ཁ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 ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཁྱབ་པ་རྩ་ནས་ཡོད་ནི་མ་རེད་ཟེར་རྒྱུ་ཅིག་འོ་དེ་འདྲ་ཅན་གྱི་རེད། དེ་དེ་འདྲ་པོ་མང་པོ་ཡོད་རེད། ད་སྔགས་རྙིང་པ་དང་ནི་འདི་ཚར་གཅིག་མཛད་པའི་གི་དུང་ཕྱུར་དུང་ཕྱུར་འདས་པའི་དགེ་རྩ་ཡོད་རེད། འདི་ལ་ཀྱང་འབུམ་འགྱུར་རེད་འགྲོ་གི་རེད། བྱེ་འགྱུར་རེད་འགྲོ་གི་རེད་ཟེར་འདྲ་བོ། ད་དེ་སོགས་ཐམས་ཅད་ཟེར་བ་ལ་དང་། དེ་ཅི་བྱེད་མི་ཤེས་མི་དེ་སོགས་ཐམས་ཅད་འདྲ་ཅིག་ནའང་བ་འདྲ་འུར་འདྲ་གྲགས་ཟེར། དེ་རིང་ཁ་ཐོག་དྲ་རྒྱ་ནང་ལ་འུར་སྐད་མཛད་དང་སང་ལྷུང་མཛད་དཔེ་མ་སྲིད་ཡག་པོ་འདུག་བ་ལ་ཅག་དེ་དེ་སོགས་ཐམས་ཅད་དེ་ད་འགྱུར་བའི་ཁྱབ་པ་འདྲ་བོ་དེ་བཤད་དགོས་ན་དེ་ཁྱབ་པ་བཤད་ཐུབ་གི་མ་རེད་བ། དེ་རང་རང་སོ་སོ་རག་ལས་ཆོས་བདག་མེད་ལ་སྙིང་རུས་སུ་ཆེ་ཟེར་རྒྱུ་ཅིག་དེ་ཆགས་བསྡད་ཡོད་རེད། དེ་གཙོ་ཆེ་བ་དེ་ལ་ད་ཕ་གི་ཡོད། ཚད་དང་ལྡན་པ་ཅིག་རེད་བསྡད་ཡོད་ན་ཡང་། ང་རང་ཚད་དང་ལྡན་པའི་གདུལ་བྱ་ཅིག་རེད་མེད་ན། ཕན་ཐོགས་གི་མ་རེད། ཨོ། ཆོས་པ་ཚད་དང་ལྡན་པའི་གདུལ་བྱ་ཅིག་རེད་བསྡད་ཡོད། ཆོས་དེ་ཚད་དང་ལྡན་པ་ཅིག་རེད་བསྡད་ན་སྒྲུབ་ལུགས་སྒྲུབ་སྟངས་དེ་ཚད་དང་ལྡན་པ་ཅིག་རེད་མེད་ན་ཡང་ཕན་པ་དང་བྱིན་རླབས་དེ་ཚད་དང་ལྡན་པའང་ཐུབ་གི་མ་རེད། ཚད་ལྡན་གསུམ་དེ་འཛོམས་དགོས་རེད། བསྒྲུབ་བྱ་ཡི་དམ་གྱི་ལྷ་ཚད་དང་ལྡན་པ། སྒྲུབ་བྱེད་ཀྱི་དམ་ཚིག་སེམས་དཔའ་ང་རང་ཚད་དང་ལྡན་པ། དེ་སྒྲུབ་པའི་སྒྲུབ་ལུགས་སྒྲུབ་སྟངས་ལ་སོགས་པ་དང་། རྒྱུ་ལྟ་བ་ཚད་དང་ལྡན་པ། རྐྱེན་ཏིང་ངེ་འཛིན་ཚད་དང་ལྡན་པ། གྲོགས་སྤྱོད་པ་ཚད་དང་ལྡན་པ། སྒོམ་སྒྲུབ་བྱ་སྟངས་ཐམས་ཅད་ཀྱི་ཚད་དང་ལྡན་པ་ཅན་ཅིག་དེ་ཚད་ལྡན་སྒོ་ནས་སྒྲུབ་པ་བྱས་ན་དེ་ཚད་ལྡན་གསུམ་དེ་ཚང་ན་ཚད་ལྡན་གྱི་ལྡན་པའི་ཕན་ཡོན་དང་བྱིན་རླབས་ནུས་པ་དེ་ཚད་ལྡན་ཡོང་གི་རེད། དེ་ཚད་ཀ་རེ་རེ་མ་འཛོམས་ས་ནས་ནུས་པ་རེ་རེ་ཆག་འགྲོ་རེད། དེ་དེ་ལ་ཚད་སུ་གཅིག་གིས་དགག་ཐུབ་མ་རེད། ཨེ་འདྲ་མི་འདྲ་ཟེར་ནས་ཁྲ་ཁྲ་ཁྲི་ཁྲི་ཞིག་བྱས་ནས་འོ་བསྟན་དགོས་ན་བསྟན་ཐབས་རྩ་ནས་ཡོད་ནི་མ་རེད་ཟེར་རྒྱུ། བསྟན་ཁག་བྱས་ན་ཡང་ད་ཅི་དེ་ཕྱོགས་རིས་དང་ཕྱོགས་ལྷུང་གི་སྐད་ཆ་རེད་འགྲོ་གི་ཡོད་རེད་མ་གཏོགས་ཨེ་རེད། ཕྱོགས་གཅིག་ནས་འགྲིག་ན་ཕྱོགས་གཅིག་ནས་མ་འགྲིག་པ་མང་པོ་ཅིག་བསྟན་ཡོང་རེད། དེ་མཁས་པ་བླ་ཆེན་ཟེར་རྒྱུ་ཅན་དེ་དེ་འདྲ་ང་ཡིན་ཟེར་བའི་སྐད་ཆ་རྩ་ནས་མ་རེད་དེ། དེ་ཕྱོགས་རྒྱ་ཆད་དང་བྲལ་བ་ཕྱོགས་ལྷུང་དང་བྲལ་བ་ཅིག་གི་ཐོག་ནས། དེ་འགྲོ་ཐུབ་དགོས་ཀྱི་ཆེ། ཨོ་དེ་ལྟ་བུ་ཕྱིན་གྱི་རེད་ཟེར། ཨོ་ད་ཁྱེད་ལ་བསྡད་པ་ལན་གསལ་བཤད་ཞུ་རྒྱུ་ཅིག་ད་དེ་ཙམ་ཡིན། དེ་ཆིབས་ཆོག་པ་ད་ངས་ལོ་ན་མི་ལོ་ན་མི་ཤེས། ཕན་ཐོགས་དང་གནོད་ཤེས་ཡང་ཧ་མ་གོ་བ་ཅིག་མང་པོ་འདྲ་རེད་སོང་སྟེ། ད་དེ་རེད་དེ་ན་ཡིན་རྒྱུ་ཞིག་ཨེ་རེད། ཚེ་རིང་ཡ་ཡ།